ཚོ་ཚང་མ་མི་རེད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 ། གཅིག་ཁ་ལ་གཅིག་བསྡོམས་ན་མི་རེད་མི་རེད། ཨོ་དཔའ་ཡོད་ཁ་ཆེ་བདེ་བོ་ཡིན་པ། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། དཔའ་ཡོད་མ་བརྗེད་ཡུན་རིང་། ཨ་ལེ་དེ་ཁོ་བསྡད་ཤོག་དཔའ་ཡོད་བསྡད་ཤོག་དེ་དེ་ཡ། དེ་དེ་ད། ཨ་ཡོ་དེ་དེ་ད་དེ་མ་ཤེས། དེ་ཤོག་ཤོག་ད་ཕ་རོ་ཤོག་ཤོག་ཤོག་དེ་ད། ཨ་ཡོ། དེ་རི་མོ། དེ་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 ད་ལྷེ་ལྷེ་ཤིན་ཏུང་ད། དེ་དེ་ལྷེ་ལྷེ་ཤིན་ཏུང་ད་ཤོག་ཡ། ཨ་ཡོ་དེ་ཡོད་ང་དེ་ཡོད་དེ། རྒྱག་རྩེ་ཡོད་དེ་ད་དེ་ཁྱེད་རང་ཚོ་དེ། དེ་འདྲ་མང་པོ་ཡོད་ཁྱེད་རང་ཚོ་བཟོ་བ་མང་ཤོག་ད་ཤོག་དེ་དེ། ཤོག་ཏིས་དེ་ད་ཤོག་ཏིས་ཏིས་དེ་སྐར་མ་5་དེ་ཁྱེད་རང་མ། སྐར་མ་5་དེ་ད། ལོ། ཚ་རུ་ལམ་སང་ཚ་ཡོད། སྐར་མ་5་གཅིག་པུ་ར་ཡང་། ད་ལས་ཀ་མེད་ཨ་ཞིམ་པ་ག་རེ་ལས་ཀ་ཡོད་ས་ལས་ཀ་ནི་མེད་ཨ། ཁ་ལག་ཟ་ཡིན་པ། དོག་དོག་དེ། ཁ་ལག་ཟ་ཡ་ནི་ཁྱོད་རང་ལབ་མི་འདུག་ཞོར། ད་ཅི་ཁ་ལག་ཉིན་གུང་ཁ་ལག་ཆུ་ཚོད་ཟ་ཡིན། ཟ་མེད། ཟ་མེད་ལ་ཡིན་པས། ཁ་ལག་ག་ལེ་ཟ་ཡིན་པས་ག་ལེ་ད་ངས་ཚལ་ཟ་ན་ངས་ད་ལྟ་ཁྱི་ལོ། དངོས་གནས་ལ་ཡིན་ད། རྫུན་མ་མེད་མེད་གྲོད་ཁོག་ལྟོགས་དེ། ག་ལེ་དེ་ཚལ་ཟ་ཡིན་པས། ད་གཙང་མ་ཡག་པོ་བཏུབ་ན་མི་དེ་ཚོ་བི་རི། བི་རི་སྤྲད་ད་ལ་ན་བི་རི་སྤྲད་ཀྱི་རོ་རྗེས་ནས་བི་རི་དང་ལྐོག་ཏུ་སྤྲད་ཡོད། ཨ་ལས་སྤུ་གུ་གཙང་མ་ཞིག་ཐུབ་ཨ་ལ་ཡོད་རོ། ཁྱེད་རང་ཚོ་ཚོ་འགྲོ་ན་མི་ཡ་ཞིག་མ་རེད་ད། བི་རི་བི་རི་མོ་ཁྱེད་རང་ཐ་མ་ཡ་ཞིག་མ། མ་རེད། མིའི་གཟུགས་པོ་ནང་ནས་ཚོར་ཤོས་ག་རེ། མགོ་རོ་ཨ་ནི། ཁྱེད་རང་མགོ་དེ་འདྲ་ཚོར་ཉར་ན་ཨ་ནི། ན་ད་ན། དེ། དེ་དེ་ཨ་བུ་འཇུས་ཡག་པོ་ཞིག་འཇུས་ད། ཡ། ཨ་བུ་འཇུས་ད། ག་དེ་དེ། ཀེམ་ར་འཇུས་ད། ཡག་པོ་ཞིག་རྒྱག་ཡ། ད་གཙང་མ་ཡོད་ས་སོང་ནས། མཇེ་པ་ཡོད་ཧོ་བཟོ་ལྟ་གོ་མར། གཙང་རི་གཙང་རྐྱང་བཟོས་ད། པ་ཡོད་ཕང་གི་དེ། ཕང་གི་མི་འདུག་པ་ཡོད་ད་སེམས་ནང་ད་ཡོད་མ་རེད། ཨང་ཀི། གུཌ། ཁ་ལག་ཟ་ཡིན་པས་ལ་ནི་སོམ་ཏོ་ལ་ཟ་ཡིན་ས་ག་འདི། དེ་ཁོ་ད་ར་ཡ། ཁ་ལག་ཚོགས་ར་ཟེར་ཡ་པ་ཡོད། ཚོགས་ར་ཟེར་ཚོགས། ཟུར་ཀ་ཐུང་ཐུང་བྱེད་ཤི། ཨོ་ཡ་ཀོང་པོ་ཨ་སྟར་ཟེར་ཤོག་ཀོང་པོ་ཨ་སྟར། ད་རློན་པ་བཟོས་པས་ང་ཚོ། ད་རློན་པ་བཟོས་པས་ད་ག་རང་། ཁོ་རང་ངའི་རློན་པ་རེད་ཁ་རེ་སྨུག་ཚིག་ཚིག་འགྲོ་ཤི་ད། ད་སྐམ་པོ་རེད། ཨ་ལེ། མ་རེད། འདི་ལ་ཆུ་དགོས་མ་རེད་པྲེ་ཤར་འདི་ལ་མེ་ཤིན་འདི་ལ། ཨུ་རི་བཟོས་མ་ཁ་ལོ་པ་ཡི་ལ་བུ་མོ་ལྟ་ཉེན་ཡོད་དེ། ར་བ་ཡི། པ་ཡི་ལ་བུ་མོ་ལྟ་ཉེན་པ་ཡི་ལ་བུ་མོ་ལྟ་ཉེན་ཡོད་དེ། སི་ཊལ་མ་འདྲ་ཞིག་བཟོ་རེད་རོ། སྙེ་མ་པ་ཡི་དེ་མ་རེད་བཞག་ལ་ཡི་ད་པ་ཡི་འགྱུར་བ་ཐེབས་བཞག་ལ་ཡི། པ་ཡི་རྫིག་པོ་ཟེར་མ་ཤེས་ང་ཚོ་པ་ཡི་ཡོད་ན་མེད་ན་པ་ཡི། ཨ་པ་ཡི། བི་རི་ལོང་ག་ལེ་སྐྲ་ཕག་ཟེར། མ་རེད་པ་ཡི། པ་ཡི་སྙེ་མ་ནི་སྐྲ་ཕག་ཡི་འདོད་པ་ཡོད་ར་པ་ཡི། རེད་ཉིན་ཆེ་ཡིན་ད་ཡག་པོ་འདུག་པ་ཡི་སྐྲ་ཕག་གོ་ཕག་གོ་ལ་ཡི་ད་པ་ཡི་ཉི་མ་གཅིག་དུས་ཚོད་བཟང་པོ་ཅིག་ཤོར་བ་ལ་ཡི་པ་ཡི། ད་རེས་བི་རི་ཅིག་བཏུང་སྐྲ་ཅིག་ཕག་ར་པ་ཡི། དེང་སང་དེང་སང་མ་གཏོགས་ཕག་ཡོད་མ་ར་པ་ཡི། ན་དེ་ནི་ཡག་དེ་དེ། ད་སོམ་དོལ་འདུག་ར་ཕོ་གསར་གང་ས་སྨྱོ་འགྲོ་ལོ་པ་ཡི་ཁྱོད། སིན་ཆེ། འབྲུག་སྐད་ཀྱི་གང་སོམ་དོལ་འགྲོ་ཆོག་རྒྱ་ཡོད། ཁོ་དགོང་དག་ཏག་ཏག་ལོག་ལི་དོ། པ་ཡི་ལོ་ག་ཚོད་སླེབས་བར་ང་འོ་དེ་གོ་ཚོད་མ་སོང་། པ་ཡི་ལོ་ངན་ལ་གོ་ཡ་པ་ཡི་ལོ་38་ལས། རེད་པ་ཡི། དངོས་གནས་ལ་ཡིན། པ་ཡི་རང་བཙན་ལ་དེ་ཡོད་ར། ཨོ་ཨོ་ལ་དངོས་གནས་ལ་ཡིན། ཡོད་རེད། ཡོད་ཀྱང་མི་ཤེས་ན་འོ་མ་ཁོ་ཉིན་ཅིག་རང་བཙན་ལ་དེ་ཡོད་ར་པ་ཡི། ཡོད་ཀྱང་ཧང་། རང་བཙན་ལ་དེ། རང་བཙན་ལ་དེ་ར། དེབ་བརྗོད་རེད་ང་རང་ཚོ། དེབ་ལྗང་གུ་བརྗོད་རེད། དེབ་ལྗང་གུ་ལ། འོ་ནང་ལོགས་ལ་ཁོ་མིང་དང་ཁོ་ག་དུས་སྐྱེས་མེད་དང་ཚང་མ་ཡོད། ཨོ་ལེ། ཨ་ལེ་པ་ཡི་ལོ་38་ལས་འོ་ར། དུ་ལྟ་ར་པ་ཡི་38་39་ལས་འོ་ར་པ་ཡི། མཐར་ཕྱིན་དང་ཁོང་ཚོ་འདྲ་བོ་རེད་དོ། ཨ་ཅག་དངོས་གྲུབ་ལ་ད་ཁོ་དངོས་གྲུབ་ལ་མོ་ལ་ཡོད་ཀྱི། སྙིང་རྗེ། ཤ་པ་པ་ཡོད་ལ། ཤ་པ་འདི་སུ་རེད། པེ་སེ་པེ། དེ་དེ། པེ་ལ་སེ། པེ་མ་པ་པ་ཡོད། ཤ་པ་ལ་ད་པ་ཡོད་ལ་ད། ཤ་པ་ལ་ད་མ་མ། ཁའུ་པ་ཨ་པ་ཡ་ན་ར་ཡོད་ད་ཡོད་པ་ཡོད་ལོ་མ་རེད། པ་ཡོད་དེ་པ་ཡོད། དོན་དག་རྡོག་རྡོག་ག་རེ་ཨ་བུ་ནས་ལ་ད། པ་ཡོད་ཀྱི་དོན་དག་རྡོག་རྡོག་ག་རེ་ལ་ད། པ་ཡོད་ཏིས་ཏེ་ད། མ་ཚ་མ་སོ། ཏིས་ཏིས་ཏེ། ད་ཡང་ད་ཏིས་ཏིས། ཨ་ཡོ་དེ་ཐ་མ་བི་རི་ཡོད་དེ། ཝེ་པ་ཡོད་ད་ཁྱོད་ཁྱེད་ཚོ་ཆེ་དེན་ཕྱིན་ན། དེ་ཤུ་ད། རྒྱབ་ལོ་རྒྱབ་ལོ་ཏིས་བག་འདུག་ཤུ། ཨོ་སྟུ་ལེས་ཏེ། མགྱོགས་ཤོག་སའི་མི་བི་རི་ཏི་ཀར་དང་ཀྲ་རེ་བར་ཞིག་ལ་ཡོད་ད། ད་དེ་པ་ཡོད་སྐྲ་གཏུབ་གི་གཏུབ་གི་སྐྲ་ཀམ་པི་ལིཊ་ཆ་མ་ཆ་ཚང་ཚ་མ་སྐོར་པ་ར་དེ་འགྲོ་སོ་ཡ། སྐྲ་ད་ཨོ་སི་རིང་པོ་འདུག་ད། སྐྲ་ཕ་གཡུག་ར་ཚེར་མ་པར། ད་རིང་ཡུལ་ལྗོངས་ལ་པ་ཡོད་སྐྲ་གཏུབ་ག་ཕྱིན་པ། ཁོ་ནམ་རྒྱུན་ཡིན་ན་ག་ལོག་རེད། ང་ཁ་ལ་ཉན་གི་མ་རེད་ད། ཨ་ནི་ང་རྟག་པར་ཁོ་ལ་བི་རི་སྟེར་ཡོད་ཡ། ཨ་ནི་བི་རི་སྤྲད་ཟེར་ད་ད་རིང་ངས་ཁོ་ལ་གོ་སྐབས་ཟིན་པ་ཡ་སྐྲ་གཏུབ་དགོས་ལ་ཡིན་པ། ཏག་ཏག་སླེབས་སོང་བི་རི་ཏུང་ཏུང་སྐྲ་གཏུབ་སོང་། ལགས་སོ་ཁོ་སེམས་པ་འགྱུར་བ་ཐེབས་ཟེར་ལོག་འགྲོ་སོང་མི་འདུག་སྐྲ་ཡི་གང་ཚ་གཏུབ་པའི་ར་མ་སྐྲ་སའིཌ་གཉིས་ཆ་གཏུབ་ར་རྒྱབ་ལོགས་ཏིས་ཅིག་ད་སྒང་ལ་ཏིས་བཟོ་ལྟ་འགྲོ་སོང་བསམ། ཏིས་བཟོ་ལྟ་བཟོ་ཞུ་བར་ཁོ་བྲོས་འགྲོ་སོང་ཡོད་ཅིང་། ཨ་ནི་ད་བི་ཌིའོ་དེ་ཏིས་ཐུང་ཐུང་འགྲོ་ད་ཐུང་ཐུང་ལ་ན་ལ་ཁ་ལ་ཆ་ཚང་མེད་རྒྱུ་འགྲོ་ཤོ་ཨིན་ཀམ་པི་ལིཊ་འགྲོ་ཞུ་ར། རྣམ་པ་ཚང་མ་དགོངས་འགལ་མེད་ཞུ་ར། ད་ངའི་གཙོ་བོ་དམིགས་ཡུལ་དེ་མིན་ཏེ་ད་སྐྲ་གང་ཚ་གཏུབ་ཐུབ་ཨ་ནི་བི་ཌིའོ་སྙིང་རྗེ་པོ་ཅིག་བཟོས་ཨ་ནི་མགོ་བཀྲུས་ཅིག་ཡ་གདོང་པ་ཁོ་རྦད་ཁོ་ལུག་སི་ཅེན་ཇི་བཟོ་དགོས་འགྲོ་ཨ་ནི་འཆར་གཞི་འགྲོ་ཡིན་པ། ཡིན་ན་ཁོ་ཁོ་རང་ངོ་ར་ད་ག་ལ་བ་རེད། ནམ་རྒྱུན་ཁོ་རང་སྙིང་རྗེ་སེམས་པ་རང་ཚོད་ཟིན་གི་མི་འདུག་ཨ་ནི་འོ་དེ་གི་ཐོབ་རྒྱག་དགོས་ཀྱི་བྲོས་འགྲོ་ས་ད་འོ་དེ་འཆར་གཞི་དེ་འཁྲུགས་ས། ཨོ་ཁེ་རྣམ་པ་ཚང་མ་ལ་ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་ཨ་ནི་ཚང་མ་ལོ་དགའ་རྟགས་དང་མཆན་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་ར། ཚང་མ་ལོ་མཇལ་ཡོང་བཱའི་བཱའི་ཡིན་གཅིག་མིན། One day later. སྐྲ་གཏུབ་གི་གཏུབ་གི་བྲོས་འགྲོ་ས་ཡ། ཨ་ཡོ་ང་དེ་འདྲའི་མང་པོ་སྒུག་བསྡད་ད་ནི། སྐྲ་གཏུབ་ནི་ཚོར་བ་ག་འདྲས་འདུག་ད་ལ་ད། ཨོ་སྟེ་ཚོ། ད་ཤོག་ངས་བཟོ་བཅོས་རྒྱག་དགོས་ད་སྐྲ་ལོ། ཨོ་ཁེ། ངའི་མིང་ག་རེ། སྐད་ཆས་སྐད་ཆས། དབང་ཕྱུག་ར། མིང་ང་ཧ་གོ་ད་ཏག་ཏག་ང་སུམ་མདོ་འགྲོ་བསྡད་པ་ཡང་དེ་པ་ཡོད་ཐུག་སྟེ། པ་ཡོད་ཁ་སང་རང་སྐྲ་གཏུབ་ར། ངས་ཁྱོད་དགོང་དག་དེ་ད་ཤོག་ལ་དེ་ཡང་ཁྱོད་བྲོས་འགྲོ་སོང་ཁ་ཅིག་བྲོས་ཡིན། དེ་སྐྲ་སྟོན་ད། རྒྱབ་སྟོན་ད་ཡག་པོ་ཞིག་སྟོན་ད། སྟོན་ད་ཡག་པོ་སྟོན་ད་དེ་སྐྲ་དེ་ཏིས་ཨེ་འདྲ་ཆ། ཟུར་དང་ཅིག་ཡོད་རྒྱབ་ལོགས་ཤིག་ད་འོ་དེ་ཏིས་བཟོ་ལྟ་བཟོ་འོ་དུ་ར་གང་ཞིག་དགོང་དག་ཡོད་ཡང་པ་དགོང་དག་ཡིན་ན་ངས་བཟོ་དངོས་གནས་ལ་ཡིན་ད། ཤོག་ངོ་ཡིན་གཅིག་མིན་ཤོག་མཚམས་མཚམས། མ་རེད་ད་རིང་དགོང་དག་ལིང་ར་ད། མཚམས་མཚམས་དགའ་བོ་ཡོད་ན། དགའ་བོ་ཡོད་ན། དགའ་བོ་ཡོད་ན་ཡོང་། དགའ་བོ་ཡོད་ན་ལབ་ན། དགའ་བོ་ཡོད་ན་ཡོང་དགོས་ལ། དགའ་བོ་ཡོད་ན་ལབ་ན་ག་ལ། མ་རེད་ད། ཁྱོད་དགོང་དག་ནང་ལ་སླེབས་ཀྱི་ཡོད་ཨ། ཉལ་ཁ་སླེབས་ཀྱི་ཡོད་ཨ། དེ་དུས་ཞོར་དེ་ལ་ཤོག་ཨ་ལེ། ཆུ་ཚོད་6་པ་སྟེ་བ་སླེབས་ཀྱི་ཡོད་ཨ། གཞན་པ་ཉིན་གུང་ཁྱོད་ཡོང་གི་མ་རེད་དེ་དེ་རིགས་རོ། དགོང་དག་ཤོག་ཨ་ངས་སྐྲ་གཏུབ་དགོས་ལོ་དེ་དུས། བཟོ་བཅོས་རྒྱག་དགོས་ལོ་སྐྲ་དེ་སའིཌ་དེ་ཏིས་ཅིག་དེ། ཕའི་ཟུར་དེ་ཏིས་བཟོ་བཅོས་རྒྱག་དགོས་དེ་གཞན་པ་ད་འགྲིག་ལོ། ད་པ་ཡི་ག་ལོག་རེད་ད་ནང་ང་ཕ་ནི་ཚུར་སླེབས་པ་ཏག་ཏག་པ་ཡི་ད་ག་རང་བསྡད་ཤི་ར་ད་ཁོ་འགྲོ་ལ་ནི་ད་ནང་འགྲོ་གི་མ་རེད་ཧ་འོ་ཡ་པ་ཡི་ཡང་དགོང་དག་མ་འདུག་དགོང་དག་ནང་འགྲོ་ག་ལ་མ་ཤོག་ལ་མ་ངས་ཚ་ཅིག་ངས་བཟོ་བཅོས་རྒྱག་དགོས་ལ་པ་སྐྲ་དེ།